བཀྲ་ཤིས་བདེ་ལེགས། དེ་རིང་2026 སྤྱི་ཟླ་དང་པོའི་ཕྱི་ཚེས་1། 2026ལོའི་ཕྱི་ལོ་གསར་པ་ལ་ཡ། ཨ་ནི་ངའི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་གུས་པའི་ངོས་ནས་སྙིང་ཐག་པ་ནས་ཕྱི་ལོ་གསར་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་ཡ་རྣམ་པ་ཚོ་ཚང་མ་ལོ་ཅིག་རང་རང་སོ་སོའི་གི་ཨ་ནི་བསམ་དོན་ག་འདྲས་བྱས་པ་ཡིན་ནའི་ཨ་ནི་བསམ་དོན་དེ་གས་དེ་ཆོས་བཞིན་དུ་འགྲུབ་ཐུབ་ཡ་གི་སྙིང་ཐག་པ་ནས་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། དེ་ནས་2026འདུག་སེ་འགོ་བཙུགས་ཡོང་གི་ཡོད་རེད། ཨ་ནི་2025ལོ་རྙིང་པ་འདིའི་ནང་ལོགས་ལ་ཡ་ན་ནིང་བོད་ཟླ་11ནས་བྱས་བྱས་ཨ་ནི་ད་ལན་བོད་ཟླ་11གི་བར་དུ་འདུག་སེ་ལོ་ནག་ཆགས་བསྡད་ཡོད་པས། ལོ་ནག་ཆགས་བསྡད་ཡོད་རེད། སོང་ཙང་2025དེ་ད་ལོ་འདིའི་ནང་ལོགས་ལ་ཡ་ལོ་ནག་ཡང་འདུག་སེ་བོད་པའི་རྩིས་སྟངས་བྱས་པ་ཡིན་ན་ད་ལོ་ནག་འདུག་སེ་ཆགས་བསྡད་ཡོད་པས། སོང་ཙང་ལོ་ནག་ལ་ཡ་ད་ང་ཚོ་འདུག་སེ་ཅིག་བོད་དིང་རི་ཁུལ་ལ་ཡ་ས་ཡོམ་རྒྱག་ཡ་ལ་སོགས་པ། ཨ་ནི་བལ་ཡུལ་ནང་ལོགས་ལ་ཡ་ཅིག་གནས་ཚུལ་ཛ་དྲག་པོ་བྱུང་ཡ་ལ་སོགས་པ། ད་གང་ལྟར་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བར་ཆད་འདི་འདྲའི་ཞེད་སྣང་ཚ་པོ་འདི་འདྲའི་ག་ལ་གང་འཚམ་ཞིག་བྱུང་ཡོད་རེད། སོང་ཙང་ལོ་གསར་པ་འདིའི་ནང་ལོགས་ལ་ཡ་གནད་དོན་གནས་ཚུལ་འདི་འདྲའི་སྡུག་ཅག་མ་བྱུང་བ། ཨ་ནི་རྣམ་པ་ཚོ་སོ་སོ་གི་ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་འཛམ་བུ་གླིང་ནང་ཨ་ནི་ཅིག་སྐྱིད་པའི་ཉི་མ་ཨ་ནི་ཅིག་ཡག་པོ་ཞིག་ཤར་ཐུབ་པ། ནད་ཡམས་མུ་གེ་དམག་འཁྲུག་ལ་སོགས་པ་འདི་གའི་རྩ་བ་ཉིད་ནས་མ་ཡོང་བ། ད་ག་ནང་བཞིན་གྱི་མི་རང་རང་སོ་སོའི་གི་ཨ་ནི་བསམ་དོན་ག་འདྲས་བྱས་པ་ཡིན་ནའི་ཨ་ནི་བསམ་དོན་དེ་གས་དེ་ཆོས་བཞིན་དུ་འགྲུབ་ཐུབ་ཡ་གི་ཨ་ནི་གུས་པའི་ངོས་ནས་སྙིང་ཐག་པ་ནས་བཀྲ་ཤིས་སྨོན་འདུན་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།